ཕྱི་ལོ་2020ཐམ་པའི་ཕྱི་ཟླ་12པའི་ཚེས་14གཟའ་ཟླ་བའི་ཉིན་མོ་འདི་ནི་ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུ་དང་ཏོག་དབྱིབས་ནད་རིམས་དང་འབྲེལ་བའི་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཡིན་པ་རེད། ཕྱི་ཚེས་14ཉིན་མོ་འདི་ལ་ཨ་མི་རི་ཀའི་རྩ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུ་མི་སྣ་ཚོས་ཨ་མི་རི་ཀའི་མངའ་སྡེ་50ཐམ་པའི་རྒྱལ་ས་ཁག་ཏུ་ལྷན་འཛོམས་གནང་སྟེ། འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུ་དེ་གནང་པ་འདིའི་ནང་ལ། སྐུ་ཞབས་ཇོ་བྷའི་ཌེན་ལ་སྲིད་འཛིན་འོས་འདེམས་ཡོང་རྒྱུར་དགོས་ངེས་ཀྱི་ཆ་རྐྱེན་འདེམས་བསྐོ་མཐུན་ཚོགས་ཀྱི་འོས་གྲངས་306དང་། སྲིད་འཛིན་ལས་ཐོག་པ་སྐུ་ཞབས་ཌོ་ནལ་ཊམ་ལ་འོས་གྲངས་232ཐོབ་ཡོད་པའི་ཐོག་ནས། སྐུ་ཞབས་ཇོ་བྷའི་ཌེན་ལ་འོས་འདེམས་རྒྱལ་ཁ་ཐོབ་ཡོད་པ་གཏན་འབེབས་དང་། གཞུང་འབྲེལ་གྱི་ངོས་འཛིན་གསལ་བསྒྲགས་དེ་གནང་ཡོད་པ་རེད། དེའི་རྗེས་སུ་སྲིད་འཛིན་འདེམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་གསུང་བཤད་ཀྱི་ནང་ལ། དེ་རིང་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུ་འདི་ནི་དམངས་གཙོའི་རྒྱལ་ཁ་ཞིག་རེད་ཅེས་དང་། ད་ཆ་རྒྱལ་ཁབ་འདི་སླར་གསོ་དང་གཅིག་སྒྲིལ་བྱེད་རྒྱུའི་དུས་སྐབས་ཤིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས། We the people voted. ང་ཚོའི་རྒྱ་ཆེ་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་སྒྲིག་འཛུགས་ཁག་ལ་ཡིད་ཆེས་སྲ་བརྟན་གྱི་སྒོ་ནས་འོས་ཤོག་འཕེན་པ་ལ་བརྟེན་ནས། ང་ཚོའི་འོས་བསྡུའི་བརྒྱུད་རིམ་གྱི་དྲང་ཚུགས་ངོ་བོ་འདི་གཅེས་སྲུང་བྱེད་ཐུབ་ཡོད། As we've done throughout our history. ཨ་མི་རི་ཀའི་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུ་འདི་ནི་སྤྱིར་བཏང་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་འདིའི་ནང་ལ་རྒྱུན་སྲོལ་གྱི་ཆ་ཤས་ཙམ་ཞིག་ཡིན་ཀྱང་། འདི་ལོ་2020ཐམ་པའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་རྗེས་སུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་ལ་ཕམ་ཉེས་བྱུང་ཡོད་པའི་ངོས་ལེན་གནང་མེད་པ་མ་ཟད། འོས་བསྡུའི་བརྒྱུད་རིམ་གྱི་ནང་ལ་དྲང་བདེན་མིན་པའི་གནས་ཚུལ་མང་དག་ཞིག་བྱུང་ཡོད་པའི་སྐྱོན་འཛུགས་གནང་སྟེ། འོས་བསྡུའི་གྲུབ་འབྲས་ལ་འགྱུར་བ་ཡོང་ཐབས་སུ་ཁྲིམས་ཐོག་ནས་རྩོད་གླེང་རིམ་པ་ཞིག་གནང་ཡོད་ཀྱང་། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་དང་ས་གནས་ཀྱི་ཁྲིམས་ཁང་ཁག་གིས་སྲིད་འཛིན་གྱི་གྱོད་འཛུགས་དེ་དག་ལ་ད་བར་ངོས་ལེན་གནང་མེད་པ་རེད། འོན་ཀྱང་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུའི་ཉིན་མོ་དེར་ཡང་སྲིད་འཛིན་ཌོ་ནལ་ཊམ་གྱི་ཊུའི་ཊར་དྲ་རྒྱའི་སྟེང་། གནད་འགག་ཅན་གྱི་མངའ་སྡེ་ཁག་གི་ནང་ལ་འོས་བསྡུ་དྲང་བདེན་བྱུང་མེད་ཅེས་དང་། འོས་གྲངས་འདི་དག་ལ་ཁྲིམས་མཐུན་གྱི་ངོས་འཛིན་བྱེད་མི་ཐུབ་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུ་འདིའི་རྗེས་སུ་བརྒྱུད་རིམ་རྗེས་མ་དེ་ནི་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྒྱས་འཛོམས་ཀྱི་ཐོག་ལ་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུ་འདི་ལ་གཞུང་འབྲེལ་གྱི་གྲངས་བཤེར་གནང་རྒྱུ་དེ་ཡིན་པ་རེད། གལ་སྲིད་སྲིད་འཛིན་འོས་བསྡུའི་བརྒྱུད་རིམ་འདིའི་ནང་ལ་ད་དུང་ཡང་འགོག་རྐྱེན་མ་འཕྲད་ཚེ། རིང་མིན་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་འཛིན་གསར་པས་དམ་བཅའ་འབུལ་བཞེས་གནང་རྒྱུ་ཡིན་པ་རེད།